གཟའ་ལྷག་པའི་ཉིན་མོར་ཝང་ཏན་དང་ཧུའུ་པིང་གཉིས་པོས་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་རུ་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ལ་མཇལ་འཕྲད་ཚོགས་འདུ་ཅིག་འཚོགས་ཏེ། རྒྱལ་སྤྱིའི་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་གི་དམར་ཤོག་ཚོགས་པ་ལ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལེགས་སུ་གཏོང་རྒྱུའི་གནོན་ཤུགས་ཆེ་རུ་གཏོང་དགོས་པ་གསུངས་བཞག། It is time for us now. དགུང་ལོ་50་ཡིན་པ་ཝང་ཏན་ནི་1989་ལོར་དགུང་ལོ་20འི་སྐབས་པེ་ཅིང་དུ་གནམ་བདེ་སྒོ་མོ་ཆེའི་ཐང་གི་སློབ་ཕྲུག་གི་ངོ་རྒོལ་ཆེན་པོའི་ནང་དུ། རྒྱ་ནག་གི་མང་གཙོའི་ལས་འགུལ་གྱི་དབུ་ཁྲིད་མངོན་གསལ་ཆེ་བ་ཞིག་ཡིན་པ་དང་། ཁོང་གིས་དེའི་རྗེས་རྒྱ་ནག་གཞུང་གི་བཙོན་འཇུག་མནར་གཅོད་དང་དྲག་གནོན་རིམ་པ་མྱངས་པའི་རྗེས་སུ། 98་ལོ་ནས་ཨ་རིར་བཞུགས་ཏེ་ལས་འགུལ་མུ་མཐུད་གནང་གི་འདུག། Now to re-recognize the true face of CCP. སྐུ་ཞབས་ཝང་ཏན་གྱིས་ཊོ་ཀྱོ་རུ་ཕྱི་རྒྱལ་གསར་འགོད་པའི་མདུན་དུ་གསུངས་པར། དེང་སྐབས་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་སོང་པ་ནི་འཛམ་བུ་གླིང་གི་མང་གཙོ་དང་རང་དབང་ལ་ཉེན་ཚབས་ལྟ་བུ་འདུག་པས། མང་གཙོའི་རྒྱལ་ཁབ་ཚོས་རྒྱ་ནག་དམར་ཤོག་ཚོགས་པའི་གདོང་ངོ་མ་དེ་ངོ་ཤེས་ནས། གནམ་བདེ་སྒོ་མོ་ཆེའི་དེབ་གཟུགས་དེ་ནས་སློབ་གསོ་ཐེབས་པ་བྱ་དགོས། They believe with cooperation or engagement. ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་དང་ཉི་ཧོང་གཞུང་གིས་རྒྱ་ནག་གཞུང་ལ་མཉམ་ལས་དང་འབྲེལ་ལམ་བཞག་ན། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་མྱུར་པོ་བྱུང་སྟེ། དེ་ཡིས་འཚོ་བ་འབྲིང་རིམ་གྱི་མི་མང་གི་སྡེ་ཚན་ཞིག་བསྐྲུན་ནས་མང་གཙོ་ཡོང་རྒྱུའི་རེ་བ་བཟང་པོ་གནང་པ་དེ་ཚོ་ཉམས་མྱོང་མེད་པ་རེད། གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་ནས་ལོ་30་ཕྱིན་པའི་དུས་འདིར། གོང་གི་རེ་བ་དེ་ཉམས་མྱོང་མེད་པའི་རེ་བ་ཡིན་པ་ང་ཚོར་མངོན་འགྱུར་བྱུང་གི་ཡོད། ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གཞུང་དང་རང་གི་འབྲེལ་ལམ་ཉམས་ཆག་གཏོང་འདོད་མེད་པ་དང་། རྒྱ་ནག་གི་སྲིད་གཞུང་འཕོ་འགྱུར་ཡོང་བ་ཞིག་འདོད་པ་མེད་པ་ངས་ཤེས་ཀྱི་ཡོད། འོན་ཏེ། རྒྱ་ནག་གི་སྲིད་གཞུང་དེ་འཕོ་འགྱུར་མ་བཏང་བ་ལ་དཀའ་ངལ་གང་ཡང་སེལ་ཐུབ་ཀྱི་མ་རེད་སོགས་པ་གསུངས་འདུག་ཁར། 西方在和中国的经济 རྒྱ་མིའི་མང་གཙོའི་ལས་འགུལ་གྱི་ལས་སྣེ་ཧུའུ་པིང་གིས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོས་རྒྱ་ནག་གཞུང་དང་ཚོང་འབྲེལ་བྱེད་དུས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པ་ནན་པོ་གནང་དགོས་པ་བརྒྱུད་སྐུལ་གནང་འདུག། དེ་རིང་ནས་ཉི་མ་བཞིའི་རྗེས་སུ་ཕྱི་ཟླ་6་པའི་ཚེས་4་ལ། 89་ལོར་པེ་ཅིང་དུ་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་ཕྲུག་གི་ཆབ་སྲིད་ཀྱི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་ཏེ། སློབ་ཕྲུག་སྡེབ་གསོད་བཏང་པའི་དོན་རྐྱེན་གྱི་ལོ་ངོ་30་ཕྱིན་པའི་དུས་དྲན་འཁོར་གྱི་ཡོད་པ་རེད། 89་ཟླ་བ་6་པའི་ཚེས་4་ཉིན་སློབ་ཕྲུག་དང་མི་མང་ག་ཚོད་རྒྱ་ནག་གཞུང་གིས་བསད་པའི་ཁ་གྲངས་དེ་རྒྱ་ནག་གཞུང་གིས་ཡོངས་གྲགས་ནམ་ཡང་བྱས་མེད་པ་མ་ཚད། གནམ་བདེ་སྒོ་མོ་ཆེའི་དོན་རྐྱེན་གྱི་སྐོར་ལ་གླེང་སློང་བྱུང་གི་མེད་པ་རེད་འདུག། རྒྱ་ནག་ཏུ་དཔལ་འབྱོར་དཀའ་ཚེགས་ཆེན་པོ་ཤར་པའི་སྐབས་གཅིག་ལ། གུ་ཡངས་ཀྱི་བསྒྱུར་བཅོས་ལ་མགུ་བའི་དམར་ཤོག་དཔོན་རིགས་ཧུའུ་ཡའོ་པང་དབང་ཆ་ནས་ཕྱིར་འབུད་དང་། ཁོང་གློ་བུར་གཤེགས་པའི་རྗེས་ཤིག་ལ། 89་ལོར་རྒྱ་ནག་དམར་ཤོག་ཚོགས་པའི་ལྐོག་ཟ་རུལ་སུངས་དང་། རྒྱལ་ཁབ་ཀྱི་འཛིན་སྐྱོང་དང་དཔལ་འབྱོར་ལ་འཐུས་ཤོར་དང་། ཉེན་ཁ་ཕྱོགས་ལྷུང་སོགས་པར་མི་མང་ས་ཡ་ལྷག་གིས་ཞི་བའི་ངོ་རྒོལ་ཆེན་པོའི་ཁྲོད་དུ། རྒྱ་མིའི་སློབ་ཕྲུག་ཚོས་མང་གཙོ་མཚོན་པའི་ལྷ་མོ་ཞིག་གི་འདྲ་སྐུ་མའོ་ཙེ་ཏུང་གི་གདོང་དུ་བླངས་པ་སོགས་ཀྱི་ངང་ལ། མང་གཙོ་དང་རང་དབང་དགོས་པའི་ཞི་བའི་ལས་འགུལ་ཆེན་པོ་ཞིག་གཟའ་འཁོར་མང་པོར་མུ་མཐུད་དུས། རྒྱ་ནག་དམར་ཤོག་ཚོགས་པས་ལྕགས་ཁྲབ་འཁོར་ལོ་སོགས་བཏང་ནས། སློབ་ཕྲུག་དང་མི་མང་རྒྱ་ཆེ་དམར་གསོད་དང་འཛིན་བཟུང་བཙོན་འཇུག་བྱས་འདུག། སྐབས་དེ་དུས་རྒྱ་ནག་གཞུང་གིས་ལྕགས་ཁྲབ་འཁོར་ལོ་བང་བསྒྲིགས་ནས་བཏང་པའི་མདུན་ཞིག་ལ། གཞོན་ནུ་གཅིག་གིས་ཞུམ་པ་མེད་པར་ལངས་པ་མ་ཚད། ལྕགས་ཁྲབ་འཁོར་ལོ་དེ་ཚོ་བཀག་པའི་པར་དེ་ནི་དུས་རབས་21་པའི་མཚོན་རྟགས་དང་ཤུགས་རྐྱེན་ཆེ་ཤོས་ཤིག་ཆགས་ཡོད་པ་རེད། དེའི་པར་བརྒྱབ་མཁན་པར་པ་བཞི་ཙམ་བྱུང་ཡོད་པ་དང་། རྒྱ་མིའི་བདེ་འཇགས་ལས་བྱེད་ཀྱིས་གཞོན་ནུ་དེ་དེ་ག་ནས་ཁྲིད་ཕྱིན་པའི་རྗེས་སུ། ཁོང་གི་སྐོར་ད་བར་གོ་རྒྱུ་ཚོར་རྒྱུ་མེད་པ་རེད། པར་དེ་ནི་འཛམ་བུ་གླིང་གི་གང་སར་བསྟན་ཡོད་ཀྱང་། རྒྱ་ནག་ཏུ་མཐོང་རྒྱུ་མེད་པ་བཀག་ཡོད་པ་རེད་འདུག། ཧོང་ཀོང་གི་མང་གཙོའི་ལས་འགུལ་གྱི་འགོ་ཁྲིད་ཆུའུ་ཡུན་མིང་གིས་གསུངས་པར། 即係中國嘅政權而家，我覺得 ད་ལོ་ལོ་ངོ་30་ཕྱིན་པའི་དུས་དྲན་རེད། རྒྱ་ནག་གི་ཆབ་སྲིད་གནས་བབ་ཐད་ལ་ང་ལ་རེ་བ་བཟང་པོ་མེད། ཕྱི་ཟླ་6་པའི་ཚེས་4་ལོ་ལྟར་གྱི་མར་མེའི་ཁྲོམ་སྐོར་ནི་དབང་གཙོ་སྨྲ་བའི་ལམ་ལུགས་དང་མི་གཅིག་དབང་སྒྱུར་རིང་ལུགས་ལ་སྐྱོན་བརྗོད་རེད། སྒྲོན་མེ་དེ་མཐོང་ཐེངས་རེ་ལ་མི་མང་སྡེབ་གསོད་བཏང་བ་དེ་ཁོ་ཚོས་དྲན་གྱི་རེད། མར་མེའི་ཁྲོམ་སྐོར་འདི་ལམ་སྲོལ་གྱི་བྱེད་སྒོ་ཙམ་མ་རེད། ལས་འགུལ་འདི་འདྲས་རིམ་གྱིས་སོན་བཏབ་ནས་ཁྱད་པར་དང་ཤུགས་རྐྱེན་ཐེབས་ཐུབ་རྒྱུ་ངས་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་འདུག། རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཀྲའོ་ཙི་ཡང་གིས་གྲོངས་པའི་ལོ་བཞིའི་རྗེས་སུ་2009་ལོར་བཏོན་པའི་དེབ་ཞིག་གི་ནང་དུ། 89་དམར་གསོད་ནི་ཚབས་ཆེའི་རྐྱེན་ངན་ཞིག་ལ་འགྲེལ་བརྗོད་བྱས་པ་ནི་གཞུང་འབྲེལ་གྱི་ངོས་ལེན་ཐོག་མ་ཞིག་ཆགས་འདུག། 89་དོན་རྐྱེན་གྱི་ལོ་ངོ་30་ཕྱིན་པའི་དུས་དྲན་འཁོར་བའི་སྐབས་འདིར། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གཞུང་གི་ལངས་ཕྱོགས་ལ་འགྱུར་ལྡོག་བཏང་པའི་རྣམ་པ་ད་ལྟ་གང་ཡང་བྱུང་མེད་པ་རེད་འདུག།